གཅིག་མིན་གཅིག་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ངའི་ག་ཅིག་ད་ལྟ་ཤ་མ་སི་བའི་ཀར་ལབ་ནས་ཡོད་རེད། འདི་ནང་ལ་ངའི་གི་ད་ལྟ་མོ་ག་ཅིག་དེ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ཟེར་ནས་བཏང་གི་ཡིན། ང་རང་ཚོ་བོད་པའི་གི་ལོ་ཆུང་ཆུང་རེད་བ། ཨ་ནི་དེ་འདྲས་ཅིག་ད་མ་དོན་ཡོང་དུས་འདི་ལ་ཚང་མས་གི་རོགས་པ་ཡིན་ཧ་རུབ་ཧ་རུབ་བྱེད་རོགས་བྱེད་ཞུ་ཡ་ཡིན། བོད་རྒྱལ་ལོ། ད་ད་ལྟ་ང་རང་ཚོ་དེ་བོད་ལ་ད་སྐད་ཆ་དེ་ཚོ་གོ་ནས་གོ་ནས་བཤད་མོ་ག་ཅེ། ང་རང་ཚོ་བོད་ལ་དཔའ་བོ་དཔའ་མོ་རང་ལུས་མེར་སྲེག་བཏང་ནས་ད་ང་ཚོ་167་ལྷག་ལྷག་ཅིག་རང་ལུས་མེར་སྲེག་བཏང་མ་རེད། བཅུ་འདི་རེད། རྒྱ་གར་ནས་རྒྱ་ད་ཕྱི་ད་རྒྱ་གར་ལུང་པ་ནས་ར། བསྡོམས་ནས་167་ལྷག་ལྷག་ཅིག་རང་ལུས་མེར་སྲེག་བཏང་ཡོད། ཁོང་རྣམ་པ་ཚོ་གི་ཁ་ཆེམས་འདི། དང་པོ་འདི་བོད་རང་བཙན་གཙང་མ་ཡིན། གཉིས་པ་དེ་ལ་བོད་ལ་རང་དབང་མི་འདུག་གསུམ་པ་དེ་ལ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཟེར་ན། ཁོང་རྣམ་པ་ཚོ་གི་ཨ་ནི་ཁ་ཆེམས་གསུམ་འདི་ང་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། འོན་ཏེ་ཕྱིན་ནས་ཨ་ནི་ང་རང་ཚོ་ས་གནས་གཞོན་ནུ་གི་ད་འདི་གང་རང་བཙན་ཁོང་རྣམ་པ་ཚོ་གི་ད་ཁ་ཆེམས་འདི་ང་རང་ཚོ་གི་ད་བདག་པོ་རྒྱག་ཡ། ང་ཚོ་གཞོན་ནུ་གཅིག་པོ་མ་རེད། ང་རང་ཚོ་བོད་པ་ཚང་མ་བདག་པོ་རྒྱག་ཡ་གལ་ཆེན་པོ་རེད་བསམ་གི་འདུག་ཨེ་འདྲ་ཡ་མེད་དང་བཞག་ཡ་ཡོད་མ་རེད་བསམ་གི་འདུག་ར། བསམ་བློ་ཡག་པོ་བཏང་ར། འོ་འདི་བཞིན་ར། ཐུགས་རྗེ་ཆེ། ས་གནས་ཡ། ཧུན་སུར་ཡིན་ན་ཧུན་སུར་གཞོན་ནུ་ཡིན་ན་ཁོ་ཚོས་བསམ་བློ་ཡག་པོ་བཏང་ན་ང་ཚོ་བསམ་ཤེས་ཡག་པོ་བྱེད་རོགས་བྱེད་དགོས། ང་ཚོ་མཉམ་པོ་མཉམ་པོ་འདི་བྱེད་རོགས་བྱེད། ཐུགས་རྗེ་ཆེ། ང་ཚོ་ནང་ལོགས་ལ་ཨེ་འདྲ་བྱེད་དེ་ལ་ང་ཚོ་དཔེ་དཀའ་ལས་འདུག་ར། ནང་ལོགས་འདི་བྱེད་དགོས་རེད། ཕྱི་ལོགས་ལ་འདི་བྱེད་དཀའ་ལས་ང་ཚོ་དཔེ་དཀའ་ལས་འདུག་ཁོ་ཚོ་ཐུགས་རྗེ་ཆེ། ག་རེ་ཞུ། གཞོན་ནུ་ད་ད་ལྟ་ཀོ་ལེ་གྷལ་ཡིན་ན་རེད། སྦེ་ལ་ཀོ་པེ་ཡིན་ན་རེད། ཧུན་སུར་ཡིན་ན་ཁོ་ཚོ་ཐུགས་རྗེ་ཆེ། རང་ཚོ་ང་ཚོ་མཉམ་པོ་གཉིས་མོ་ང་ཚོ་གཅིག་མ་ཞིག་མོ་གོ་ར། ང་ཚོ་དགྲ་གཅིག་མ་ཞིག་མ་རེད་ཡ། ང་ཚོ་ནང་ལོགས་ལ་གཉིས་གཉིས་ནས་ཁ་ཁུ་ཞིག་མོ། ང་ཚོ་གི་གཞོན་ནུ་གི་དེབ་སྒང་ལ་ར་བ། གཞོན་ནུ་སྒྲིག་གཞི་གི་དེབ་སྒང་ལ་ང་ཚོ་དང་ཤོས་སྒང་འདི་བྲིས་ཡོད་རེད། གོང་ས་མཆོག་གིས་བཀའ་ག་རེ་གནང་ན་འོ་དེ་བརྩི་གི་ཡིན་ལབ་འོ་འདི་བྲིས་ཡོད་རེད། གཉིས་པ་དེ་ལ་གཞོན་ནུ་དེ་བོད་རང་བཙན་ཡིན། ང་འདྲ་བོ་ཡིན་ན་ཡ། སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཅིག་ཡིན་ཡ། འདི་གང་གཞོན་ནུ་སྒང་བུད་མེད་ཚོགས་པ་སྒང་ལ་ལོ་6་ལས་ཀ་བྱས། ད་ད་ལྟ་གཞོན་ནུ་སྒང་ལ་ལོ་ལྔ་པ་དེ་འགྲོ་གི་ཡོད་རོ། གོང་ས་མཆོག་གི་བཀའ་སློབ་དང་ག་རེ་རྣམས་ད་ཤབ་ཁ་སང་ཉེ་ཆར་ད་ང་ཚོ་ལོ་2་སྔོན་ལ་ང་ཚོ་ཚོགས་ཆེན་སྐབས་ལ་གོང་ས་མཆོག་གིས་བཀའ་སློབ་དཔེ་གནང་སོང་། དམིགས་བསལ་གཞོན་ནུ་ཡར་སྐད་བཏང་ནས་གཞོན་ནུ་ཚོ་རང་ཚོ་མ་འོངས་པ་ངེད་ཀྱི་ཁ་རྒྱུག་ཡིན་ད་ཁ་རྒྱུག་རང་ཚོ་ལ་ཡིད་ཆེས་ཡོད། ད་ང་རང་ཚོ་རང་ཚོ་ད་ང་ཚོ་གཞོན་ནུ་ལས་དེ་ང་ཚོ་དམག་རྒྱག་ནས་ང་ཚོ་ལེན་ཡོད་མ་རེད། མེ་མདའ་ལག་ཆ་མི་དང་ག་རེ་དང་འདང་དགོས་མ་རེད། ང་རང་ཚོ་བོད་རང་བཙན་གཙང་མ་ཡིན་པ་གི་དེབ་དང་ལོ་རྒྱུས་དང་འདི་ཚོ་ཕྱི་རྒྱལ་ཁབ་ལ་གང་མང་མང་བཀྲམ་རོགས་བྱེད། འདི་ང་ཚོ་ད་ང་ཕན་གྱི་འདུག་ཟེར། ཞེ་ད་ང་ཚོ་དབུ་མའི་ལམ་དབུ་མའི་ལམ་ཞེ་ན་ང་རྒྱ་མི་ལ་ཕོ་བ་སྟོང་པ་ལྟོ་སློང་བ་འདྲ་བོ་ཆགས་ཀྱི་འདུག་རང་ཚོ་ལས་འགུལ་གང་མང་མང་སྤེལ་རོགས་བྱེད། འདི་ང་ཚོ་དབུ་མའི་ལམ་ལ་ཕན་ཐོགས་དགོས་རེད་ཟེར། གོང་ས་མཆོག་གིས་དངོས་གནས་ཁོ་རང་བཀའ་སློབ་ཨེ་འདྲ་ཡག་པོ་ཞིག་གནང་ཟེར་བ། ང་རང་ཚོ་ནང་ལོགས་ལ་འདི་ཁ་ལོ་ང་ཚོ་ཨིན་ཇི་སྐད་དུ་མིས་ཨན་ཌར་སི་ཊེན་ཌི་ཅིག་མ་བྱེད་རོགས་བྱེད། ཐུགས་རྗེ་གཟིགས། ཉི་མ་གཅིག་གོང་ས་མཆོག་གིས་ཨོ་གཞོན་ནུ་འདི་དབུ་མའི་ལམ་སྒང་རྒྱུགས་ལ་ང་ཚོ་ཡིན་རེད། ད་ང་ཚོ་གོང་ས་མཆོག་གིས་ད་རང་བཙན་སྒང་ལ་རང་ཚོ་མུ་མཐུད་ནས་ཤུགས་རྒྱབ་ཤོག་བོད་རང་བཙན་ཡིན་པ་གི་ལོ་རྒྱུས་དང་འདི་ཚོ་ཕྱི་རྒྱལ་ཁབ་ལ་གང་མང་མང་བཀྲམ་དགོས་རེད། འདི་རྒྱ་མི་འདི་ཚོ་ག་རེ་བཤད་དགོས་ལབ་ན། བོད་རང་བཙན་ཡོད་མ་རེད་ལབ་ཡ་དང་ཁོང་ཚོ་གི་ཅིག་ལག་པ་འཆང་ས་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་བཙུན་མོ་གཅིག་རྒྱ་མི་རེད་ལབ་ཡ་འདྲ་བོ་གཅིག་ད་བལ་ཡུལ་རེད། ཨ་ནི་གསུམ་ནི་བོད་པ་རེད། ཨ་ནི་ཁོང་ཚོ་གི་ལག་པ་དེ་ལ་འཆང་བར་ཆོ་མེད་ཀྱི་འཇོག་འཇོག་འདྲ་བོ་ཁོ་རང་ཚོ་གི་འདི་ཚོ་ལོ་རྒྱུས་རྫུན་མ་འདི་བཤད་ནས་ར། འོ་འདི་བྱས་ན་ང་རང་ཚོ་ཐུགས་རྗེ་གཟིགས། ད་ད་ལྟ་ང་རང་ཚོ་གཞོན་སྐྱེས་འདི་ཚོ་ལ་སེམས་ཤུགས་སྤར་དགོས་རེད། ང་ཚོ་བོད་རང་བཙན་ཡིན་པ་གི་ལོ་རྒྱུས་འདི་ཚོ་ལ་ང་ཚོ་ཕྱི་རྒྱལ་ཁབ་ལ་གང་མང་མང་བཤད་དགོས་རེད། ཨ་ནི་ང་ཚོ་ཞོགས་ཀས་ཡར་ལངས་ནས་མི་འདི་རྐང་པ་འདི་ས་ལ་འདུག་བཙུགས་ད། འདི་ས་འདི་ང་ཚོ་མ་རེད་ད་ལབ་ཡ་ཅིག་ང་ཚོ་ས་འདི་ས་འདི་ང་ཚོ་མ་རེད་ད། ང་ཚོ་ས་འདི་ཕར་ཡོད་རེད། འོ་འདི་བྱས་ན་ང་ཚོ་སེམས་པ་ནང་འདི་བསམ་པ་དཔེ་གལ་ཆེན་པོ་རེད། འོ་ད་ག་རེ་ཡིན་ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨོ་ཚང་མ་ལ་བཀའ་དྲིན་ཞུ་བ་དང་ཆབས་ཅིག་ད་ལྟ་དེ་བཟང་མོ་ལགས་ཀྱིས་ཞུ་བ་ནང་བཞིན་ད་ལྟ་དེ་ང་ཚོ་གི་ད་ལྟ་སྦག་སྦག་སྐོར་སྐྱོད་རེད། དེ་འདྲའི་དེ་ལས་འགུལ་དེ་ད་ལྟ་དུས་དང་སྐབས་ལ་བབ་པའི་ང་ཚོ་གི་ད་ང་ཚོ་གི་གོ་སྐབས་ཅིག་བཟུང་བྱས་ད་ལན་དེ་གལ་ཆེ་དོན་ཆེ་ཞིག་བརྩིས་ནས་ད་ལྟ་དེ་འདྲའི་ཛ་དྲག་གི་གནས་ཚུལ་ཞིག་འཁེལ་གྱི་ཡོད་དེ། ཡིན་ན་ཛ་དྲག་གནས་ཚུལ་མ་འཛེམས་པ་བྱས་ང་ཚོ་འཐབ་རྩོད་པ་ཅིག་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེ་ནམ་ཞག་དུས་རྒྱུན་དུ་བཀའ་སློབ་ག་རེ་གནང་དགོས་རེད། བོད་མི་རྩམ་ཟན་ཡིན་ཙང་བའི་གཞུག་ལ་སོ་སོ་རྒྱབ་ལ་རྡོག་ཁྲེས་རེ་རེ་ཡོད་བསམ་པ་བྱས་ཨ། སྐྱབས་མགོན་རིན་པོ་ཆེ་ནམ་ཞག་དུས་རྒྱུན་དུ་བཀའ་སློབ་འདི་གནང་དགོས་རེད། འདི་གཅིག་བྱས། གཉིས་པའི་ཐོག་ལ་ཡ། ད་ལྟ་ང་ཚོ་གི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་སྒྲིག་འཛུགས་འདི་རྩ་ཆེན་པོ་ཡིན་པ་དང་། དང་པོ་བཙུགས་མཁན་སུ་ཡིན་ན། དེ་གི་ནང་ལ་ཆིབས་བསྒྱུར་སུ་གནང་ཡོད་རེད། དང་པོ་ཐོག་མར་བཙུགས་གསུང་མཁན་སུ་རེད། འདི་ཚོ་མི་མང་མཁྱེན་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ཕེབས། སྐྱབས་མགོན་རིན་པོ་ཆེ་རང་གིས་དང་པོ་ཡར་སྐོང་ཚོགས་གནང་ཚང་མ། སྐབས་དང་པོ་སྐབས་ལ། སྐབས་དང་པོ་གཉིས་པ་གསུམ་པ་རབ་དང་རིམ་པ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་ད་ལྟ་པུ་ར་མཇལ་ཡོད་རེད། གོང་ས་མཆོག་ཆིབས་བསྒྱུར་གནང་། དེ་མ་ཚད་ང་ཚོ་གི་ཉེ་ཆར་ང་ཚོ་གི་ཚོགས་ཆེན་སྐབས་ལ། ཚོགས་ཆེན་རབ་དང་རིམ་པ་གསུམ་སྐབས་ལ་ཡང་ང་ཚོ་གི་མཉམ་དུ་རྡ་རམ་ས་ལ་ཚོགས་ཆེན་ཚོགས་དུས་སྒང་ལ། ང་ཚོ་གི་ཡ་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་བཟོས་ན་འགྲིག་གི་མ་རེད། ང་ཚོ་གྲོས་ཆོད་ཕབ་རེད། སྤྱི་མོས་ཐོག་ནས་གྲོས་ཆོད་ཕབ་རེད། གྲོས་ཆོད་ཕབ་པ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གིས་ཁྱོད་རང་ཚོར་དམིགས་བསལ་མཇལ་ཁ་ཡོད། ཡར་ཤོག་ཡ་བཀའ་ཕེབས་རེད། བཀའ་ཕེབས་ནས་ང་ཚོ་ལ་ག་རེ་གནང་སོང་། བཀའ་སློབ་ག་རེ་ཕེབས་སོང་ལབ་ན། ཁྱོད་རང་ཚོ་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཡིག་ཆ་དེ་ཚོ་ཡར་མཁོ་སྒྲུབ་བྱེད་ཤོག་ཨ། འཛམ་གླིང་ག་བ་ག་ས་ལ། སྐད་ཡིག་འདྲ་མིན་སྣ་ཚོགས་སྒང་ལ་ཁྱོད་རང་ཚོ་འགྲེམས་སྤེལ་བྱེད་ཀྱི་ཁྱོད་རང་ཚོ་ལས་འགན་རེད་ད། ང་ནི་ད་འདི་འདྲ་ཞིག་ད་འཐབ་རྩོད་བྱེད་སྟངས་དབུ་མའི་ལམ་སྒང་འགྲོ་དགོས་རེད། ཡིན་ན་ཡང་སྤྲང་པོ་ལྟོ་ནང་བློ་ནང་ལྟོ་ལོང་བ་ནང་བཞིན་ཞིག་འདུག་ད། ཁྱོད་རང་ཚོ་ངའི་དཔུང་རོགས་ཡིན་ད། སེམས་ཤུགས་དུས་ནམ་ཡང་མ་ཆག་ཨ། མི་ཁ་འདྲ་མི་འདྲ་མ་ཉན་ཨ། ང་དེ་དགེ་སློང་ཕལ་པ་ཅིག་གིས་ངའི་ལབ་རྒྱུ་དེ་ཁྱོད་རང་ཁ་ལ་ཉན་ཨ། བོད་པ་ཅིག་ཡིན་ན་ཁྱོད་རང་ཚོ་སེམས་ཤུགས་དུས་ནམ་ཡང་མ་ཆག་ཨ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གནང་སོང་། བཀའ་སློབ་གནང་བ་མ་ཚད་རབ་དང་རིམ་པ་ཐེངས་མ་གསུམ་གནང་སོང་། དེ་བཞིན་ང་སེམས་ཤུགས་འཕར་མ་སྐྱེས་ནས། ང་རང་ཡིན་ན་དཀོན་མཆོག་གསུམ། ད་གཞོན་ནུ་གི་ཚོགས་གཙོ་བྱས་ནས་ལོ་ལྔ་འགྲོ་སོང་། རྙོག་དྲ་ལངས་ཡ་སྐྱེས་ཙམ་ལ་ང་འདི་སྐབས་ང་རྒྱུན་ལས་ཡིན། ཡིན་ན་ཡང་། ད་འདི་ང་དཀོན་མཆོག་གསུམ། བོད་ནང་ལ་ཡ་འདི་འདྲ་རང་ལུས་མེར་སྲེག་འདི་ག་བཏང་དགོས་རེད། ང་ཚོ་འདི་སེམས་ཤུགས་ཆག་ན་ཆོ་མི་འདུག་ཨ་བསམ་བསམ་ནང་ཁུལ། ནང་ལོགས་དེ། ནང་ལོགས་ཀྱི་དེ་དགྲ་ནང་ཁ་ནང་གི་རྨ་དེ་ཁ་ནང་གསོ་དགོས་དེ་གལ་ཆེན་པོ་ཞེ་པོ་མཐོང་ད། ད་ལན་དུས་ཚོད་དེ་ལ་ང་རང་ཚོ་ནང་ལོགས་གཉིས་ཆགས་ཡོད་དོ། དཔེ་ཆ་བཞག་བཙན་བྱོལ་སྒྲིག་འཛུགས་ནང་ལ་གཉིས་ཆགས་སོང་། ཨ་རི་གཞོན་ནུ་ནང་ལ་གཉིས་ཆགས་སོང་ཨ། ག་བ་ཡིན་ན་གཉིས་གཉིས་ཆགས་ཡོད་དེ་དགའ་བོ་དང་། བོད་པ་ཟེར་མཁན་དེ། སྔོན་མ་བོད་ས་མ་ཤོར་གོང་ལ་སྔོན་མ་གི་ལོ་རྒྱུས་བྱས་པ། རྒྱ་གུང་ཁྲན་དྲིན་ཆེན་ཕ་མ་ཡིན། དངུལ་ད་ཡ་ཆགས་པ། དངུལ་ད་ཡ་ཆགས་པ་བ་རྐུབ་ལ་མེ་མདའ་རྒྱག་ཕུད་སོང་ཨ། དེ་གས་དེ་མགོ་ཚོས་པ་བྱེད་དགོས་རེད། དེ་ཚོ་གཞི་ལ་བཞག་ནས་ང་རང་ཚོ་ག་རེ་ཡིན་ན། འཐབ་རྩོད་ཞིག་ང་ཚོ་དེ་རྒྱ་གར་དང་བལ་ཡུལ་དང་འབྲུག་དང་དེ་ཚོ་ང་ཚོ་རྒྱལ་ཁབ་མ་རེད། ང་རང་ཚོ་རྒྱལ་ཁབ་ཕར་རི་རྒྱབ་ལ་ཡོད་རེད། སོ་སོ་གི་འདི་བསམ་དགོས་རེད། སོ་སོ་ཕ་མ་ཕ་ཐུག་བུ་ཐུག་གི་རྒྱུ་ནོར་ལོངས་སྤྱོད་ཚང་མ་ཟ་མཁན་སུ་རེད་འདུག་སོ་སོ་ལ་འདི་དགྲ་དེ་ངོ་མ་སུ་རེད་འདུག་འོ་དེ་ངོ་ཤེས་པ་བྱས་ནས། མ་འོངས་གཞོན་སྐྱེས་དེ་ཚོ་གི་ཁོག་པ་ཕ་མས་ཀྱི་སྤུ་གུ་ལ་བསླབ་དགོས་གལ་ཆེ་གལ་ཆེ་དོན་ཆེ་ཞིག་འདི་བརྩི་དགོས་ཀྱི་འདུག་གང་ཡིན་ཞེ་ན། ད་སོ་སོ་གི་དངོས་གནས་དེ་མོ་ཊ་ཅིག་ཡོད། ཨོ། ད་ཁང་པ་ཡག་པོ་རྫིག་པོ་བརྒྱབ། ད་ཚོང་ཁང་ཅིག་བྱས་ཟ་ཁང་ཅིག་ད་ང་འགྲིག་ས་རེད་བསམ། དུས་ནམ་ཡང་འགྲིག་མ་རེད་ད། སོ་སོ་ཤ་ཁྲག་དེ་ག་རེ་བོད་རིགས་རེད། བོད་རིགས་རྩམ་ཟན་རེད། སོ་སོ་ལུང་པ་དེ་ག་བ་ཡིན་མིན་སོ་སོ་ངོ་མ་ཤེས་ན་མི་ལུས་ཐོབ་ནས་གོ་ཆོད་ཡོད་མ་རེད། དེ་སོ་སོ་མི་རིགས་དང་རྒྱལ་ཁབ་དང་སོ་སོ་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་མེད་ན། རྩ་བ་ཉིད་ནས་མི་གི་མཚན་ཉིད་ཚང་ཡོད་མ་རེད། མི་གི་མཚན་ཉིད་ཚང་གི་ཡོད་མ་རེད་ད། སོ་སོ་མི་རིགས་དང་ལ་རྒྱ་གི་ཞེན་ཁོག་དེ་ཡོད་ན། སོ་སོ་མི་གི་ངོ་བོ་དེ། སོ་སོ་དངོས་གནས་བོད་པ་ཅིག་ཡིན་བསམ་པའི་ཞེན་ཁོག་ཅིག་ཡོད་ན། དེ་དངོས་རེད། རྒྱལ་བ་རིན་པོ་ཆེ་དངོས་གནས་ཅིག་དགེ་སློང་རྣམ་དག་ཅིག་གིས་དེ་ག་ཚོད་སྐུ་ལས་སྐྱོན་དགོས་རེད། ང་རང་ཚོ་དཀོན་མཆོག་གསུམ་སྙིང་རྗེ་བོ་རེད། དཀོན་མཆོག་འཛམ་གླིང་གང་སར་ཡུལ་གྲུ་གང་སར་དཀོན་མཆོག་ལག་གཉིས་ཐལ་མོ་སྦྱར་སྐུ་མཁྱེན་ཐུགས་རྗེ་ཆེ་ཟེར། འཛམ་གླིང་ཡུལ་གྲུ་གང་སར་དཀོན་མཆོག་སྐུ་ངལ་འཛེམ་མེད་ཐོག་འདི་འདྲ་ཕེབས་ཀྱི་ཡོད་རེད། ང་རང་ཚོ་གི་དེ་སྙིང་རྗེ་ས་མ་རེད། ནང་ཁུལ་འཁྲུག་པ་རྒྱག་བསྡད་དུས་ཚོད་སླེབས་འདུག་གས། རྒྱ་མི་གིས་ད་རྒྱ་ནད་ཏོག་དབྱིབས་ནད་ཡམས་ཀྱིས་འཛམ་བུ་གླིང་ནང་དཀའ་ངལ་ག་ཚོད་སྤྲད་སོང་། ད་དུང་ང་རང་ཚོ་གཅིག་གཅིག་དགྲ་ཟིན་བསྡད་ཡིན་པས། དུས་ཚོད་དེ་འདྲ་རེད་འདུག་གས། དགོངས་པ་རྒྱ་ཆེན་པོ་བཞེས་དང་དཀོན་མཆོག་གསུམ། ང་ཚོ་གི་ནད་ཡམས་འདི་ལ་མ་འཛེམས་ནས་དཔེ་བཤད་ན་ང་ཚོ་གཞིས་ཆགས་ནང་ལ་ཏོག་དབྱིབས་ནད་ཡམས་ན་ནས་མི་གསུམ་གྲོངས་རེད། གྲོངས་ནས་འདི་ལག་པ་འཆང་མཁན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་པ་ཞིག་བྱུང་ཡོད་མ་རེད། ཕུང་པོ་གཡུག་མཁན་ང་ཚོ་རེད། ཕུང་པོ་སྐྲག་ག་འགྲོ་ང་ཚོ་རེད། མི་སུ་གཅིག་སླེབས་ཀྱི་མི་འདུག་སྐྲག་ནས། ཤི་དགོས་རེད། ཡིན་ན་ཡང་སོ་སོ་གི་དངོས་གནས་ལྷག་བསམ་རྣམ་དག་གི་ལས་ཀ་བྱས་ན་དཀོན་མཆོག་གིས་ཡིན་ན་ཟེར་གྱི་འདུག་ད། ང་ཚོས་ཕུང་པོ་ལག་པ་འཆང་ཡིན། ཕུང་པོ་གཙང་མ་སྐྲག་མཁན་ང་ཚོ་ཡིན། དཀོན་མཆོག་གསུམ། སྤོབས་པ་མཐོན་པོ་ངོས་ནས་བཤད་དུས་སྐད་གསང་མཐོན་པོ་ངོས་ནས་བཤད་ཡག་གི་འདི་ཡོད། ཡིན་ན་ཡང་། ག་དུས་ཡིན་ན། ཞེད་སྣང་བྱེད་སྐྲག་སྣང་བྱེད་དེ་འདྲ་བྱེད་ན་དུས་ནམ་ཡང་དོན་དག་འགྲུབ་ཀྱི་མ་རེད། གཅིག་གཅིག་ལ་དོགས་པ་བྱེད་དུས་ནམ་ཡང་དོགས་དོན་དག་འགྲུབ་ཀྱི་ཡོད་མ་རེད། གཞོན་ནུ་མཐུན་ཤེས་ནང་ལ་ཡོད་ད། དཀའ་ངལ་ཇེ་མང་འཕྲད་ཀྱང་གཞོན་ནུ་ལྷག་བསམ་རི་ལྟར་སྲ་བརྟན་དགོས། དེ་དུས་གང་ད་ལྷག་བསམ་རི་ལྟར་སྲ་བརྟན་འདུག་མི་འདུག་འོ་དེ་ཞིབ་འཇུག་བྱེད་དགོས་ད། དཔེ་འདི་ནང་བཞིན་རེད། ང་ཚོ་དངོས་གནས་ད། དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་ཡིན་ན། དགྲ་བོ་རྒྱ་དམར་གྱིས་བོད་གཞོན་ནུ་ལྷན་ཚོགས་ལ་ག་འདྲ་བྱེད་དགོས་ཟེར། ཁྱོད་རང་ཚོ་དུས་འཁོར་དབང་ཆེན་ཆོས་ཞུ་སྐབས་ལ་ཡ། ལྟོ་གོས་སེར་པོ་གོན་མཁན་དེ་ལ་ཡ་ཁྱོད་ཚོ་འབྲེལ་བ་བྱེད་ཡིན་པས། འབྲེལ་བ་བྱེད་ཡོད་མེད་ཁོ་ཚོ་དྲི་བ་བཏང་དགོས་རེད། དྲི་བ་བྱེད་ཡོད་ན་ག་འབྲེལ་བ་བྱེད་ཡོད་ན་ག་རེ་བྱེད་དགོས་རེད། ལམ་སང་བཙོན་ཁང་བཏང་དགོས་རེད། ཡང་མ་ཕྱི་ལོགས་འགྲོ་ཡ་གི་ཕྱི་སྐྱོད་ལག་འཁྱེར་ཐོངས་མཆན་སྤྲད་དགོས་ཡོད་མ་རེད། འདི་ག་གི། ཁོ་ཚོའི་མིག་ནང་ལ་ཚེར་མ་བཙུགས་པ་དང་སྙིང་ལ་གྲི་བཙུགས་པ་ལྟ་བུ་ཁོ་ཚོ་གིས་ང་ཚོར་ག་རེ་ལབ། འཇིགས་སྐུལ་རིང་ལུགས་པ་རེད་ལབ་དགོས་རེད། ཊེ་རོ་རི་སི་ཊི་རེད་ལབ་དགོས་རེད་གཞོན་ནུ་ལ། འདི་ག་སུ་མཐོང་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་དང་པོ་སུས་བཙུགས་རེད་ཐོག་མ། འདི་དགོངས་པ་བཞེས་དགོས་རེད། ཨ་མ་རྗེ་བཙུན་པད་མ་ཡན་ཆད་ནས་བྱས་ནས་རྒྱ་རི་བློ་གྲོས་རྒྱལ་མཚན་ཚང་མ་ཡོད་རེད། སྐལ་བཟང་རྒྱ་མཚོ་ལ། འདི་ནི་མ་བཀའ་ཤག་ཚང་མ་ལྷན་རྒྱས་ཚང་མ། ད་ལྟ་སྲིད་སྐྱོང་ནས་བྱས་ནས་སྲིད་སྐྱོང་ཟུར་པ་ནས་བྱས་ནས་ཚང་མ་ཡོད་རེད་ད། ཆ་ཚང་ཡོད་རེད། རབ་དང་རིམ་པ་ང་ཚོ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་། ལྷན་ཚོགས་ནང་ཆ་ཚང་ཡོད་རེད། ཆ་ཚང་རབ་དང་རིམ་པ། དེ་འདྲས་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ཟླ་དྲུག་ཕུ་དྲུག་བཟོ་ཡའི་དུས་ཚོད་སླེབས་ཡོད་མ་རེད་ད། ང་རང་ཚོ་གཅིག་སྒྲིལ་བྱེད་ཡས་དང་། ང་ཚོ་གི་བོད་རང་བཙན་ག་འདྲས་འཐབ་རྩོད་ག་འདྲས་བྱེད་དགོས་འདུག་བོད་རྒྱལ་ཁབ་དང་མི་རིགས་ཀྱི། ད་དེང་སང་སྐད་ཡིག་ར་མ་ལུག་རྒྱག་ཡས་འདུག་ཨ། འདི་ཚོ་ག་འདྲས་ཉམས་ཆག་ག་འདྲས་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་རིག་གཞུང་ག་འདྲས་ཉམས་གི་འདུག་ཆོས་ག་འདྲས་ཉམས་གི་འདུག་འདི་ཉམས་པ་སླར་གསོ་ག་འདྲས་བྱེད་དགོས་འདུག་ཚང་མ་འགན་ཡོད། འདི་འདྲ་སོང་ཙང་ཚང་མས་འདི་ཐུགས་དགོངས་བཞེས་རོགས་གནང་། གལ་སྲིད་ངས་ནོར་འཁྲུལ་ཤོར་ན་ཚང་མ་དགོངས་སེལ་ཞུ་ཡིན། ད་མཐའ་མ་དེ་ལ་ཚང་མ་ཐུགས་རྗེ་གནང་ཞུ་ཡིན། བོད་རྒྱལ་ལོ། རང་བཙན་རྒྱལ་ལོ། ད་ལྟའི་དུས་ཚོད་ད་རེས་དུས་ཚོད་འདི་ང་ཚོ་ག་རེ་རེད་ཞུས་ན། ང་རང་ཚོ་གི་དུས་ཚོད་འདི་རྒྱ་ནག་ལ་བརྡ་སྤྲད་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ལ། འདི་ང་རང་ཚོ་མི་རེ་ངོ་རེ་གི་འགན་འཁྱེར་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ལྡི་ལི་ས་གནས་གཞོན་ནུ་འདི་ཡ་ཡུལ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སེན་ཊར་ཅིག་འཁྱེར་དགོས་རེད། དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་ཡོད་ནའི་ཅིག་རོགས་པ་ག་བ་ལ་ཡིན་ནའི་ནང་ལ་མི་གྲོངས་ཅིག་ནས་རོགས་པ་མི་འདུག་ལབ་ཀྱི་ཡོད་ན་ས་གནས་ལྡི་ལི་གཞོན་ནུ་དེ་ཡོད་ཟེར་ནས་ཚང་མས་ཀྱི་རྒྱབ་ལ་སྤོབས་པ་མཐོན་པོ་ཅིག་ནས་བཤད་ཆོག་ཡོད། ད་རེས་ང་ཚོ་དེ་རྒྱུན་ལས་དགུ་ཡོད། རྒྱུན་ལས་དགུ་དེ་སོ་སོ་ནང་ལས་ཚང་མ་བཞག་བྱས་ནས་རྒྱབ་སྐྱོར་ག་འདྲས་ཅིག་ལ་དངོས་གནས་ཀྱི་དཀའ་ངལ་འཕྲད་བསྡད་ས་ཅིག་ལ་དཀའ་ངལ་རོགས་པ་དགོས་ཡོད་ན་ང་ཚོ་རྒྱབ་ལ་ཡོད་ཟེར་ནས་ཞུ་གི་ཡོད་རོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་གཅིག་སྒྲིལ་རྒྱལ་ལོ། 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 བོད་རྒྱལ་ལོ། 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 བོད་རྒྱལ་ལོ།